ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭ་དབུ་བརྙེས་ནས་མི་ལོ་48འཁོར་བའི་དུས་ཆེན་སྲུང་བརྩིའི་ཉིན་མོར་ལ་དྭགས་གླེ་རྫོང་གི་རྫོང་དཔོན་གཞོན་པ་གཙོས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གི་དྲུང་གཞོན། དེ་བཞིན་ལ་དྭགས་ས་གནས་ཀྱི་ཆོས་ཚོགས་འདྲ་མིན་གྱི་སྐུ་ཚབ། ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ། དེ་བཞིན་སློབ་གྲྭའི་སྦྱིན་བདག་ཡང་སློབ་གྲྭའི་ལས་བྱེད་ཟུར་པ་དང་སློབ་གྲྭའི་ལུགས་སྲོལ་བཞིན་འདི་ལོ་སྟེ་ཕྱི་ལོ་1998ལོར་སློབ་གྲྭ་ནས་འཛིན་རིམ་10པ་ཐོན་མཁན་གྱི་སློབ་ཕྲུག་ཟུར་པ་རྣམས་འབོད་གནང་འདུག་ས་གནས་གཞན་དང་མི་འདྲ་བའི་ལ་དྭགས་བོད་ཁྱིམ་སློབ་གྲྭ་བརྩིས་པ་ཡིན་ན། དམིགས་བསལ་དུ་སློབ་གྲྭའི་སློབ་ཕྲུག་དང་ལས་བྱེད་གཉིས་ཀའི་ནང་ས་གནས་ཀྱི་ཡུལ་པ་མང་པོ་ཞིག་ཀྱང་ཡོད་དུས། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩིའི་ཉིན་མོ་ཡི་སྐུ་མགྲོན་གཙོ་བོས་གཏམ་བཤད་གནང་སྐབས། ད་བར་བོད་ཁྱིམ་དབུ་བརྙེས་ནས་མི་ལོ་མང་དག་འགྲོ་བའི་ནང་ཡུལ་པའི་སློབ་ཕྲུག་མང་པོ་ཞིག་གི་མི་ཚེའི་མདུན་ལམ་བཏོན་ཡོད་དུས། བོད་ཁྱིམ་སློབ་གྲྭ་དེ་ཉིད་ལ་དྭགས་སྤྱི་ཚོགས་ནང་བཀའ་དྲིན་ཆེན་པོ་ཡིན་པ་གསུངས་སོང་། དེ་རིང་ང་ད་48པ་ཨེ་ནི་ཝར་སི་རི་སོང་བཀྲ་ཤིས་པའི། བོད་ཁྱིམ་སློབ་གྲྭ་ལབ་དུས་ཚང་མ་ལ་རྒྱུས་ཡོད་རེད། སློབ་གྲྭ་དབུ་བརྙེས་ནས་ད་ལོ་48འགྲོ་བའི་ནང་ངའི་གྲོགས་པོ་མང་པོ་ཞིག་ཀྱང་བོད་ཁྱིམ་ནས་ཐོན་མཁན་ཡོད། དེ་དུས་ང་ཚོ་ཚང་མའི་མི་སུ་ཞིག་བོད་ཁྱིམ་སློབ་ཟུར་ཞིག་ཡིན་པ་ཡིན་ན། ཤེས་ཡོན་གྱི་གནས་ཚད་ག་ཚོད་ཡག་པོ་ཡོད་པའི་སྐོར་སྐད་ཆ་བཤད་ཀྱི་ཡོད། བོད་ཁྱིམ་ཟེར་དུས་ལ་དྭགས་གཅིག་པོ་མིན་པར་རྒྱལ་ཁབ་ནང་ཤེས་ཡོན་གྱི་བསྟི་གནས་རྩེ་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་རེད། དེ་ཚང་མ་རྩ་བའི་བླ་མའི་བཀའ་དྲིན་ལ་བརྟེན་ནས་རེད། བོད་ཁྱིམ་སློབ་གྲྭའི་ནང་ལ་བོད་པའི་ཕྲུ་གུ་གཅིག་པུ་མ་ཡིན་པར་ལ་དྭགས་ཕྲུ་གུ་མང་པོ་ཞིག་ལ་སློབ་སྦྱོང་ཐོབ་ཡོད་རེད། ད་སློབ་གྲྭ་དབུ་བརྙེས་ནས་ལོ་48བརྩིས་དུས་ལ་དྭགས་ཀྱི་སློབ་ཕྲུག་ག་ཚོད་ཀྱི་མི་ཚེ་མདུན་ལམ་བཏོན་ཡོད་པ་ང་ཚོ་བསམ་བློ་བཏང་ཡ་རེད། དེ་འདྲ་ཡིན་དུས་བོད་ཁྱིམ་སློབ་གྲྭ་དེ་ལ་དྭགས་སྤྱི་ཚོགས་ནང་ལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་འདི་དང་འབྲེལ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་དོན་དུ། ད་བར་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་སློབ་ཕྲུག་གྲངས་80000ལྷག་ཐོན་ཡོད་པའི་ནང་ནས་ལ་དྭགས་ཡུལ་པ་སློབ་ཕྲུག་ག་ཚོད་ཐོན་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། ལ་དྭགས་བུ་ཕྲུག་ཐམས་ཅད་ཀྱི་ད་ལྟ་སྤུ་གུ་1800ལྷག་ཞིག་ཨ་ནི་འདི་ཡུལ་པའི་སྤུ་གུ་རང་དུ་ཆགས་བསྡད་ཡོད་རེད། ཐོན་པ་འདི་བྱས་ཏེ། ཨ་ནི་ད་རེས་ཀྱི་ང་ཚོ་སློབ་ཕྲུག་གྲངས་དེ་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདི་ཕལ་ཆེར་བོད་པའི་སློབ་གྲྭའི་ནང་ལོགས་ནས་ད་སློབ་གྲྭ་ཆེ་ཤོས་དེ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ལ་སློབ་ཕྲུག་གྲངས་1573ཡོད། འདིའི་ནང་ལོགས་ནས་380དེ་ཨ་ནི་ཡུལ་པའི་སྤུ་གུ་རེད་ཞུ་ཡ་ཡིན། ཨ་ནི་ད་རེས་98ལོའི་སློབ་མ་ཚོ་དེ་ཕེབས་ཡོད་རེད། ཁོང་རྣམ་པ་ཚོ་གི་སློབ་གྲྭ་ལ་ལས་འཆར་མང་པོ་ཞེ་པོ་ཅིག་འདུག་བཞིན་མཐུན་འགྱུར་གནང་ཡོད་རེད། དེའི་ནང་ནས་ལས་འཆར་གལ་ཆེ་གཅིག་ཨ་ནི་སྐམ་གློག Solar Street Light ཨ་ནི་སློབ་གྲྭའི་ནང་ལོགས་60ཅིག་འདུག་བཞིན་མཐུན་རྐྱེན་གནང་། དེ་མིན་གྱི་ལས་འཆར་མང་པོ་ཞིག་བྱས། ལྷག་པར་དུ་ཡང་མདང་དགོང་ཁོང་རྣམ་པ་ཚོ་སོ་སོའི་རང་ཁྱིམ་ལ་འབྱོར་དུས་ཟེར་ན། འགའ་ཤས་ཀྱིས་ང་དམིགས་བསལ་སློབ་གྲྭ་ལ་ད་དུང་སྤུ་གུ་ཅིག་ཚུད་ཀྱི་ཡོད་པ་ཡིན་ན་འདི་གི་སྦྱིན་བདག་དེ་ང་ཡིན། ད་ནང་བཞིན་དཔེ་མཛོད་ནང་ལོགས་ལ་དེབ་ཀྱི་སྦྱིན་བདག་ང་ཡིན། འོ་དེ་འདྲའི་མང་པོ་ཞེ་པོ་ཅིག་གསུངས་ཡོང་དུས་ཙང་ནས་ཏན་ཏན་མ་འོངས་པའི་གི་ང་ཚོའི་ལས་ཀ་བྱེད་ཕྱོགས་ལ་ལས་བྱེད་ཚོ་ལ་སྤོབས་པ་གསར་པ་ཅིག་སྐྱེ་གི་རེད་བསམ་གྱི་འདུག་ཕྱི་ལོ་2025ལོར་ཕྱི་ལོ་1975ལོར་སློབ་གྲྭ་དབུ་བརྙེས་ནས་མི་ལོ་50འཁོར་བའི་གསེར་བསྟོད་དུས་སྟོན་སྲུང་བརྩི་ཞུའི་ཕྱིར་གྲ་སྒྲིག་ཏུ་ད་ལོ་ནས་དབུ་འཛུགས་ཀྱིས་སློབ་གྲྭའི་ལས་བྱེད་རྣམས་ཀྱིས་ཉིན་གཅིག་གི་ཕོགས་ཁྱོན་བསྡོམས་དུ་84000མ་དངུལ་དུ་ཞལ་འདེབས་དང་། ཡང་སློབ་གྲྭའི་རྩེད་ཐང་ཡར་རྒྱས་གཏོང་ཕྱིར་བོད་ཁྱིམ་རྐང་སྤོལ་རུ་ཁག་ནས་70000ཐམ་པ་མ་དངུལ་དུ་ཞལ་འདེབས་གནང་འདུག་དེ་བཞིན་མཛད་སྒོའི་སྐུ་མགྲོན་དམིགས་བསལ་ལ་དྭགས་ཨན་ཇུ་མན་ཨི་མ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཇ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་གསེར་བསྟོད་དུས་སྟོན་ལ་ཁོང་གི་ཆོས་ཚོགས་ངོས་ནས་རོགས་རམ་གང་ཐུབ་ཞུ་རྒྱུ་ཡིན་པ་གསུངས་བྱུང། ཨ་མ་བདེ་མོ་ཚོར་རྒྱུ་དེ་རིང་གི་ཡོང་ཆེས་པོ། དེ་རིང་ང་རང་འདིར་ལ་སླེབས་པར་དགའ་བོ་དཔེ་བྱུང་། ལ་དྭགས་སྤྱི་ཚོགས་ནང་བོད་ཁྱིམ་སློབ་གྲྭའི་བྱས་རྗེས་ཆེན་པོ་དཔེ་བཞག་ཡོད་རེད། ཡོང་རྒྱུའི་ཕྱི་ལོ་2025ལོར་བོད་ཁྱིམ་དབུ་བརྙེས་ནས་ལོ་50འཁོར་བའི་དུས་ཆེན་སྲུང་བརྩི་ཞུ་ཡས་ལ་ང་ཚོའི་ཕྱོགས་ནས་ཀྱང་མང་ཉུང་ཞབས་ཕྱི་གང་འདྲ་ཞིག་ཞུ་དགོས་ཡོད་ན་ཞུ་ཡ་ཡིན། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཡུལ་པའི་སློབ་ཕྲུག་མང་པོ་ཞིག་ཡུལ་ཐག་རིང་དང་དཔལ་འབྱོར་གནས་སྟངས་ཡག་པོ་མེད་མཁན་མང་པོ་ལ་རིན་མེད་ཐོག་སློབ་སྦྱོང་ཐོབ་ཡོད་པའི་ནང་ནས་འདི་ལོའི་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་སྟོན་སྐབས་1998ལོའི་བསླབ་པ་མཐར་སོན་གྱི་སློབ་ཕྲུག་རྣམས་ཆེད་དུ་བོས་ཡོད་པའི་ནང་ནས་ལ་དྭགས་ལིང་ཤེད་ཡུལ་ནས་ཡིན་པ་རིག་འཛིན་དབང་མོ་ལགས་ཀྱིས་ལོ་ངོ་25རྗེས་སུ་རང་གི་སློབ་གྲྭར་ཕྱིར་ལོག་ནས་ཕེབས་པར་གོམ་པ་ཞིག་མཇལ་དུ་སླེབས་པའི་ཚོར་བ་སྐྱེ་བ་གསུངས་བྱུང། དེ་རིང་ང་རང་སྐྱིད་པོ་དང་དགའ་མོ་དཔེ་འདུག་ང་རང་སློབ་གྲྭ་སྐབས་ཁྱིམ་ཚང་དེད་མཁན་ཞིག་ཡིན། དེ་དུས་ང་ལ་པཱ་ལགས་ཟེར་ན་ཨ་མ་ལགས་ཟེར་ན་ནང་ཟེར་ན་ཚང་མ་གཅིག་ཡིན། ད་ལོ་25རྗེས་ལོག་ནས་སླེབས་དུས་གོམ་པ་ཞིག་ལ་སླེབས་པ་འདྲ་བོ་ཚོར་གྱི་འདུག་ང་ད་ལྟ་ག་འདྲ་ཞིག་ཆགས་ཡོད་ན་སློབ་གྲྭ་འདི་ཡི་བཀའ་དྲིན་ཚོར་གྱི་འདུག་ང་རང་ད་ལྟ་གཞུང་གི་ལས་ཀ་བྱས་ནས་ལོ་18ལྷག་འགྲོ་གི་འདུག་ང་རང་ག་པར་འགྲོ་ན་སུ་ཞིག་ལ་ང་རང་བོད་ཁྱིམ་སློབ་ཟུར་ཡིན་པའི་ངོ་སྤྲོད་བྱེད་དུས་ཁོང་ཚོས་ངའི་སློབ་སྦྱོང་དང་སྤྱོད་པ་ཡག་པོ་བྱེད་པའི་ངོས་འཛིན་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ང་རང་བོད་ཁྱིམ་སློབ་ཟུར་ཞིག་ཡིན་པའི་ཆ་ནས་སྤོབས་པ་ཡང་སྐྱེ་གི་འདུག་ཡང་སློབ་གྲྭའི་སློབ་ཕྲུག་རྣམས་ལ་སྦྱིན་བདག་བྱེད་མཁན་མང་པོ་ཡོད་པའི་ནང་ནས་ཡོ་ལོན་སྒོ་མོ་ལགས་ཀྱིས་ཕྱི་ལོ་1991ནས་འགོ་བཙུགས་ཀྱིས་སློབ་ཕྲུག་མང་དག་ལ་སྦྱིན་བདག་གནང་འདུག་ལ། སློབ་གྲྭར་ཐེངས་25ལྷག་ཕེབས་མྱོང་ཡོད་པ་རེད་འདུག་ཁོང་གིས་གཙོ་བོ་སློབ་ཕྲུག་ཚོའི་མི་ཚེ་མདུན་ལམ་དང་དེ་བཞིན་ཕུགས་སུ་བོད་ལ་ཕན་པའི་རེ་བ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང། I am a sponsor since ང་རང་ཕྱི་ལོ་1991ལོ་ལ་སློབ་གྲྭ་འདི་ལ་སྦྱིན་བདག་བྱེད་འགོ་ཚུགས་ནས་1998ལོ་ལ་སློབ་གྲྭ་ལ་ཐེངས་དང་པོ་ཡོང་རྒྱུ་བྱུང་སོང་། དེ་ནས་བཟུང་ང་རང་ལོ་ལྟར་ཡོང་བྱས་ད་སློབ་གྲྭ་ལ་ཐེངས་25ལྷག་སླེབས་མྱོང་འདུག་ང་རང་སློབ་ཕྲུག་མང་པོ་ལ་སྦྱིན་བདག་བྱེད་རྒྱུ་བྱུང་བར་སྐྱིད་པོ་དཔེ་འདུག་ཁོ་རང་ཚོའི་མི་ཚེ་ཡག་ཏུ་འགྲོ་གི་རེད་ལ། ཡང་བོད་ལ་ཕན་པ་ཞིག་བྱུང་བའི་རེ་བ་བྱེད་ཀྱི་ཡོད། གལ་ཆེ་ཤོས་དེ་བོད་ལ་ཕན་པ་ཞིག་བྱུང་ཡ་དེ་རེད། ལ་དྭགས་བོད་ཁྱིམ་ལབ་དུས་ང་རང་ནང་མི་འདྲ་བོ་ཚོར་གྱི་འདུག་མཚམས་མཚམས་ང་རང་ཚེ་སྔོན་མ་བོད་པ་ཞིག་ཡིན་གྱི་རེད་བསམ་པའི་བསམ་བློ་ཡང་འཁོར་གྱི་འདུག་ལ་དྭགས་ཟངས་དཀར་ཡུལ་ལྗོངས་བརྩིས་པ་ཡིན་ན་ལ་དྭགས་གླེ་རྒྱལ་ས་ནས་ཙམ་ཞིག་ཐག་རིང་ཡོད་ན་ཡང་ཡུལ་པའི་ཕྲུ་གུ་མང་དག་བོད་ཁྱིམ་དང་བོད་པའི་སློབ་གྲྭ་འདྲ་མིན་ནང་སློབ་སྦྱོང་གནང་མྱོང་ཡོད་པ་དང་གནང་བཞིན་པ་རེད། ཟངས་དཀར་ཡུལ་ལྗོངས་མི་མང་གིས་བོད་ཁྱིམ་སློབ་གྲྭར་ལྟ་སྟངས་ཇི་འདྲ་ཡོད་པ་དང་དེ་བཞིན་ས་གནས་སུ་བོད་པའི་སློབ་གྲྭ་ཐོན་མཁན་ནས་སློབ་ཟུར་ཚོགས་པ་ཡང་ཡོད་པ་ལ་དྭགས་བོད་ཁྱིམ་སློབ་ཟུར་བདེ་ཆེན་བསམ་གྲུབ་ལགས་ཀྱིས་གསུངས་དོན་དུ། ཟངས་དཀར་གྱི་མི་ཚང་མ་ཁ་ལ་ནས་འདི་ང་ཚོ་འདི་ཊི་སི་ཡུ་ལ་འདི། ཨ་ནི་སློབ་གྲྭ་ཡག་པོ་ཡིན་རྒྱུ་དེ་ཁོང་ཚོ་ངོས་འཛིན་བྱེད་དགོས། དེ་བཞིན་སློབ་གྲྭ་དབུ་བརྙེས་པའི་དུས་སྟོན་ཉིན་མོར་ལས་བྱེད་ཟུར་པ་མང་དག་འབོད་ཡོད་པའི་ནང་ནས་སློབ་གྲྭའི་ཁ་ལོ་བ་ཐོག་མ་དེ་ཡིན་པ་དཀོན་མཆོག་འགྱུར་མེད་ལགས་ཀྱིས་སྔོན་མ་ལ་དྭགས་ས་གནས་སུ་མོ་ཊར་གཏོང་ཕྱིར་ལམ་གྱི་གནས་སྟངས་ཇི་འདྲ་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། བུ་གསོ་ཁང་ནང་ལ་ང་དཀའ་ངལ་འཕྲད་མ་སོང་ལ། མོ་ཊ་བཏང་དུས་སྒང་ལ་སྐྱིད་པོ་བྱུང་ལ། ཡིན་ན་དེ་དུས་སྐབས་ལ་མཐུན་རྐྱེན་མེད་པའི་ཐོག་ནས་མོ་ཊ་ལ་དཀའ་ངལ་ཞེ་པོ་རེད། གནམ་གྲང་ང་ད་ལྟ་འདྲ་པོ་ཡོད་མ་རེད། གྲང་མོ་ཞེ་པོ་ཡོད་རེད། སྣུམ་འཁྱག་མོ་ཊ་འགྲོ་མ་ཐུབ། མོ་ཊ་བཟོ་བཅོས་རྒྱག་མཁན་ལ་མེད། མེ་ཁེ་ནིག་མེད། མི་སེར་འཕྲོ་བརླག་ཤོར་སོང་ན་སི་རི་ན་གར་དང་ལྡི་ལིར་འགྲོ་དགོས་རེད། ད་ལྟ་གང་ག་བཟོ་བཅོས་དེ་བྱེད་ཀྱི་འདུག་ག་ལ། མོ་ཊ་ཉུང་ཉུང་མ་ཡོད་མ་རེད་དེ་དུས། མོ་ཊ་རེ་རེ་བྱང་ཐང་སླེབས་ནས་མི་སྤུ་གུ་ཕྱག་འཚལ་གྱི་རེད། མོ་ཊ་འགྲོ་རོགས་འཁྱེར་རོགས་བྱེད་ཟེར་ནས། མོ་ཊ་དཀོན་པོ་ཡོད་རེད། ཟླ་བ་རེ་མོ་ཊ་རེ་མ་ཡོད་མ་རེད། འོ་དེ་འདྲ་ཡོད་རེད་ལ། ད་ལྟ་དཔེ་སྐྱིད་པོ་འདུག་མོ་ཊ་མང་པོ་ས་ཆ་ཚང་མ་ས་བཀྲ་འདུག་དེ་ཚོ་ས་བཀྲ་ཡོད་མ་རེད། ཨ་ནི་ག་ཚོད་ཐལ་ལ་དང་རྡོབ་རྡོབ་ཤ་སྟག་དྲིལ་འགྲོ་གི་རེད། འདག་པ་བྱེ་མ་ཞེ་པོ་རེད། ས་ཆ་ཆུ་དཔེ་ནང་ཞེ་པོ་འགྲོ་མྱོང་ལ། ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་དུས་སྟོན་ཉིན་མོའི་སྲུང་བརྩིའི་སྐབས་སློབ་གྲྭའི་རྩེད་འགྲན་ཉིན་མོ་ཡང་བརྩི་གི་ཡོད་པའི་སྐབས་ཁང་ཚན་ཁག་སོ་སོའི་བར་རྩེད་མོ་འགྲན་བསྡུར་བྱེད་པ་སོགས་ཀྱི་བརྒྱུད་སྲུང་བརྩི་ཞུ་སྲོལ་ཡོད་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།